བཙན་བྱོལ་བོད་མི་རྣམས་ཀྱིས་སྤྱི་ཟླ་2པའི་ཚེས་1ཉིན་ལ་ཡ་ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་མཚོན་ན་ཕྱི་དྲོ་ཆུ་ཚོད་5པ་ནས་འོས་བསྡུའི་ལས་རིམ་ཡོངས་རྫོགས་མཇུག་སྒྲིལ་ཟིན་པ་རེད། སྔོན་འགྲོའི་འོས་བསྡུ་ཟིན་པའི་རྗེས་ལ་ཡ་རྣམ་པ་ཚོས་ཀྱི་འོས་ཤོག་རེད། འོས་ཤོག་བླུགས་སའི་གི་འོས་སྒམ་འདི་བདག་གཉེར་གྱིས་གྲངས་བཤེར་ག་འདྲ་གནང་མིན་དང་། ད་ག་ནང་བཞིན་འོས་བསྡུའི་གི་གྲུབ་འབྲས་གསལ་བསྒྲགས་འདི་ག་དུས་གནང་གི་ཡོད་པ་སོགས་ཀྱི་སྐོར་ལ་ཡ་མཁྱེན་རྟོགས་ཡོད་ན། ངས་ལས་རིམ་འདིའི་ནང་ལ་ཡ་འདིའི་སྐོར་ལ་མདོར་བསྡུས་ཤིག་ཞུ་གི་ཡིན། སྤྱི་བཏང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་ནང་ལ་ཡ་གསལ་བ་གཞིར་བཟུང་བྱས་པ་ཡིན་ན། འོས་བསྡུ་ཟིན་པའི་རྗེས་སུ་ས་གནས་སོ་སོའི་གི་འགན་འཛིན་དང་ལས་བྱེད་རྣམས་མཉམ་འཛོམས་ཐོག་ནས་འོས་སྒམ་དེ་དག་གི་ཁུང་བུ་ནས་འོས་ཤོག་མཇུག་འདོན་མ་ཐུབ་པའི་དམ་བཅར་བྱེད་དགོས། ཨིན་སྐད་ནང་ལ་ཡ་སིལ་ཞུ་གི་རེད་བ། གོ་བདེ་བོ་བྱས་ནས་ཞུས་ན། སྔོན་འགྲོའི་འོས་བསྡུ་ཟིན་པའི་རྗེས་སུ་འོས་བླུགས་སའི་སྒམ་ནས་འོས་ཤོག་ཕྱིར་མ་ཐོན་པའི་ཆེད་དུ་འོས་བསྡུའི་ས་ཚིགས་ཁག་ཏུ་འོས་སྒམ་རྣམས་སྒོ་བརྒྱབ་དགོས་ཀྱི་ཡོད་པ་རེད། འོས་སྒམ་དེ་དག་ལ་དམ་འབྱར་རམ་རྟགས་ཐེལ་བརྒྱབ་པའི་སྐབས་སུ། ས་གནས་འོས་བསྡུ་ལས་ཁང་དུ་འགན་འཛིན་དང་འགན་འཛིན་ལས་རོགས། ད་ག་ནང་བཞིན་ཟུར་དཔང་གི་གསུམ་ཆ་2ངེས་པར་དུ་འཛོམས་དགོས་ཀྱི་ཡོད་པ་རེད། དེ་ནས་འོས་ཤོག་གྲངས་བཤེར་གནང་དགོས་ཀྱི་ཡོད་པ་རེད། འདི་འདྲ་བོ་ཡིན་ན་སྔོན་འགྲོའི་འོས་བསྡུ་དེ་ཡོངས་སུ་གྲུབ་ཟིན་པའི་རྗེས་ཀྱི་ཆུ་ཚོད་24རྗེས་ཏེ། སྤྱི་ཟླ་2པའི་གི་ཚེས་3ནས་དབུ་འཛུགས་གནང་དགོས་ཀྱི་ཡོད་པ་རེད། ད་ད་ལྟ་དེའི་བཞུགས་སྒར་ལ་མཚོན་པ་ཡིན་ན། ད་ལྟ་རང་ཨ་ནི་2026ལོའི་གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་གྲུབ་ཚར་ཆགས་ཀྱི་ཡོད་རེད། སོང་ཙང་ཐོག་མ་དེ་ལ་ཡ་རྣམ་པ་ཚོའི་ངོས་ནས་ད་འདིའི་མཇུག་ལ་ཡ་ག་རེ་གནང་གི་རེད། ལགས་འོ། ཐུགས་རྗེ་ཆེ། རྩ་བའི་འདི་རེད། ད་ད་རིང་གཟའ་ཉི་མ་ཨ་ནི་ཚེས་1གི་ད་ང་ཚོའི་དགོང་དྲོའི་གི་དགོང་དྲོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་ད་རིང་ཞོགས་ཀས་ནས་ས་ཚིགས་ད་ཆ་ཚང་ལ་ཡ་འོས་བསྡུ་ཡས་ཀྱི་དེ་གའི་ཆ་ཚང་ཞིག་བྱས་བྱས། ད་ད་ལྟ་ང་ཚོ་འོས་སྒམ་ཆ་ཚང་ཞིག་ས་གནས་འགོ་འཛིན་གྱི་ཚོགས་ཁང་ནང་ལོགས་ལ་ང་ཚོ་འདུག་བྱས་བྱས། ཨ་ནི་འཇོག་ཐུབ་པ་ཞིག་བྱུང་ཡོད་རེད། འདི་དང་མཉམ་དུ་འོས་བསྡུ་གི་ཚོགས་མི་ཆོལ་ཁ་ཆ་ཚང་གི་སྐུ་ཚབ་དང་ཆ་ཚང་ཞིག་ལྷན་དུ་འདུག་བྱས་ཞིག་འཛོམས་ཡོད་རེད་ཟེར་ལ་འདི་ཞུ་ཡས་ཡིན། ད་འདི་སྒྲིག་གཞི་གཞིར་བཟུང་གིས་ང་ཚོ་ད་རིང་དགོང་དག་འདི་ཨ་ནི་འོས་སྒམ་ཆ་ཚང་ཞིག་ད་ང་ཚོ་ལ་ཆ་རྒྱག་བྱས་འདུག་བཞག་གནང་གི་རེད། ད་ནང་བཞིན་ཚེས་2ཉིན་མོ་འདི་ལས་ཆ་ཚང་ཞིག་གང་ལྟར་ཆུ་ཚོད་24བཞག་བྱས། ཨ་ནི་ཚེས་3ལ་ཡ་ང་ཚོ་གྲངས་བཤེར་འདི་འདུག་འགོ་བཙུགས་ཡས་རེད་ཟེར་ལ་འདི་ཞུ་ཡས་ཡིན། འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད་ཉིན་ལ་ཡ་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་འཐུས་མི་ཡོངས་རྫོགས་འདུ་འཛོམས་དགོས་པ་དང་། གལ་སྲིད་འདུ་འཛོམས་མ་ཐུབ་པའི་སྐབས། འཐུས་མིའི་རྩ་འབོར་གྱི་གསུམ་ཆ་2དང་དེ་བཞིན་ཟུར་དཔང་གི་ཚོགས་མི་གསུམ་ཆ་2བཅས་འདུ་འཛོམས་བྱུང་ཡོད་ན། འོས་ཤོག་དང་ཡིག་ཆ་ཐུམ་སྒྲིལ་ཁག་སྔོག་བཤེར་བྱེད་ཆོག་གི་འདུག་འོས་ཤོག་སྔོག་བཤེར་རྗེས་སུ་རིམ་བཞིན་གྲངས་བཤེར་འགོ་འཛུགས་གནང་གི་ཡོད་པ་དང་། དེའི་ཁྲོད་ལ་ཡ་འོས་ཤོག་རྩིས་མེད་གཏོང་དགོས་རིགས་བྱུང་བ་ཡིན་ན། དེ་དག་ལ་ཡ་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་ནས་རྩིས་མེད་གཏོང་དགོས་པའི་གི་རྒྱུ་མཚན་གང་ཡིན་པ་ཟུར་ཅན་མདོར་བསྡུས་རེ་དང་། འགན་འཛིན་གྱི་མིང་རྟགས་རྒྱག་དགོས་ཀྱི་འདུག་འོས་བསྡུ་འདི་གྲངས་བཤེར་གྱི་སྐབས་སུ་ང་ཚོ་བརྟན་པོ་ཞེ་པོ་ཞིག་ནམ་རྒྱུན་ནས་ང་ཚོས་བྱས་བསྡད་དགོས་རེད། ད་ལོ་འདྲ་བོ་ཡིན་པས་ནས་ང་ཚོས་ཀྱི་གྲངས་བཤེར་འགོ་བཙུགས་པའི་གི་ཨ་ནི་དུས་ཚོད་ནས་བཟུང་སྟེ་ཨ་ནི་ང་ཚོ་འོས་བསྡུ་གི་ཚོགས་མི་ཆ་ཚང་གི་ལག་ཐོགས་ཁ་པར་དེ་ཚོ་ཡར་བསྡུ་ཡས་རེད། ད་ག་ནང་བཞིན་གྱི་གྲངས་བཤེར་གྱི་སྐབས་སུ་ཨ་ནི་འོས་བསྡུ་གི་ཚོགས་མི་དང་ས་གནས་འགོ་འཛིན་གྱི་ལས་བྱེད་མ་གཞི་འདིའི་ནང་ལོགས་ལ་ཡ་ཕྱི་ལོགས་མི་དང་དེ་འདྲས་ཅིག་སུ་གཅིག་ཡོང་ཆོག་གི་ཡོད་མ་རེད། ད་ག་ནང་བཞིན་བདེ་འཇགས་ཀྱི་ཆེད་དུ་ང་ཚོ་གྲངས་བཤེར་གྱི་སྐབས་སུ་ཉེན་རྟོག་པ་དང་དེ་ཚོའི་ལས་ཁུངས་ཀྱི་ཕྱི་ལོགས་ལ་བཞུགས་ཡས་དང་དེ་གའི་ཆ་ཚང་ཞིག་ང་ཚོས་གྲ་སྒྲིག་ཞུས་བཞག་ཡོད་ཟེར་ལ་འདི་ཞུ་ཡས་ཡིན། དེ་མ་ཟད་འོས་ཤོག་གྲངས་བཤེར་བྱས་པའི་སྐབས་སུ་ལས་རྒྱུན་བར་མཚམས་བཞག་པ་དང་། སྔ་དགོང་ལས་ཁུངས་ཚུགས་པ་དང་གྲོལ་བ་སོ་སོ་ལ་ཡ་འོས་ཤོག་དང་འོས་བསྡུའི་ལས་དོན་སྐོར་གྱི་ཡིག་ཆ་རྣམས་མ་བརླག་པ་དང་། སྐྱོན་ཆ་མི་འབྱུང་བའི་ཐུམ་སྒྲིལ་གྱི་ཚོགས་མི་ཟུང་འབྲེལ་གྱི་ཐོག་ནས་འགན་འཛིན་གྱི་ཐམ་ཀ་རྒྱག་པའམ་ཡང་ན་ལས་ཁུངས་ཀྱི་སྒོ་ལ་ཡ་དམ་ཕྲུག་རྒྱག་དགོས་ཤིང་། ལྡེ་མིག་དང་ཐམ་ཀ་གཉིས་ཀ་མི་གཅིག་ལས་མ་གཏོགས་ཉར་ཆོག་གི་མི་འདུག་འོས་ཚང་ཆ་ཚང་བསྡུས་བྱས་འོས་སྒམ་དེ་ས་གནས་འགོ་འཛིན་གྱིས་ད་ང་ཚོས་ས་ཆ་བཞག་ས་ག་བ་བཞག་གི་ཡོད་པ་ནས་དེ་ལ་ཡ་འབྱོར་བ་དང་། ཨ་ནི་འོས་བསྡུ་ཚོགས་མི་མི་16ཚང་མ་ཚང་འཛོམས་ཀྱི་ཐོག་ནས་ཨ་ནི་སྒོ་སྐྱོན་ཡས་རེད། ད་ནང་བཞིན་སྒོ་ལྕགས་སྐྱོན་ཡས་རེད། ལ་ཆ་རྒྱག་ཡས་རེད། ཆ་ཚང་ཅིག་ཚང་འཛོམས་ཀྱི་ཐོག་ནས་མ་གཞི་ད་ངས་གོང་ལ་ཞུས་པ་ནང་བཞིན་རེད། མི་དེའི་སྐུ་ཚབ་ཁ་ཤས་ཅིག་གིས་ཨ་ནི་འདི་སྒོ་རྒྱག་ཡས་ད་འདི་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། ད་ལྟ་བར་དུ་ང་ཚོས་བྱེད་ཀྱི་ཡོད་མ་རེད། བྱས་ད་ནང་བཞིན་རེད། ཨ་ནི་ང་ཚོས་ཀྱིས་ད་ལྟ་ལ་ཆ་བརྒྱབ་ནས་སྒོ་གི་འདི་གའི་ལ་པར་རྒྱག་ཡས་དང་བདེ་འཇགས་ཀྱི་ཆེད་དུ་ཡང་དུ་བ་ལ་ཡ་ནང་ལོགས་ལ་དཀྲུག་ངན་བཞག་དགོས་བྱུང་ནས། ད་ཡང་དཀྲུག་ངན་བཞག་ཡས་དེ་ཡང་ང་ཚོ་ཆོལ་ཁ་གསུམ་གྱི་སྐུ་ཚབ་དང་ས་གནས་འགོ་འཛིན་དང་ཚང་མ་མ་གཞི་ཡང་འདི་ནང་ལོགས་ལ་ཆོལ་ཁ་གང་ཟག་ཅིག་གི་སྐུ་ཚབ་བཞག་ཡས་དང་ཕྱི་ལོགས་མི་བཞག་ཡས་དང་དེ་འདྲས་སྤྱིར་བཏང་བྱེད་ཆོག་གི་ཡོད་མ་རེད། ད་ལྟའི་ཆ་ལ་ང་ཚོས་ཀྱི་དེ་འདྲས་བྱེད་ཀྱི་ཆ་ཤས་གང་ཡང་མེད། ཡིན་པས་ནས་བདེ་འཇགས་ཀྱི་ཆེད་དུ་བྱེད་དགོས་ཡོད་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་གྱི་སྐུ་ཚབ་དང་ས་གནས་ཀྱི་འོས་བསྡུ་འགན་འཛིན་ད་དགོང་དག་མཚན་ལ་ཡ་ཉལ་དགོས་བྱུང་ན་དེ་གས་ང་ཚོས་འཆར་གཞི་འདུག་སེ་བསྒྲིགས་བཞག་ཡོད་ཟེར་ན་འདི་ཞུ་ཡིན། ས་གནས་སོ་སོ་ལ་ཡ་འོས་ཤོག་གྲངས་བཤེར་ཟིན་པའི་རྗེས་ཀྱི་ཆུ་ཚོད་24རྗེས་ནས་མ་འགྱངས་བར་ལ་ཡ། ཐོབ་ཁུངས་སོ་སོའི་གི་འོས་མི་ལ་ཡ་ས་གནས་དེ་ནས་ཨ་ནི་ཅིག་འོས་གྲངས་ག་ཚོད་ཐོབ་ཡོད་མེད་འོས་བསྡུའི་ཚོགས་མི་དང་ཨ་ནི་ཟུར་དཔང་མཉམ་འཛོམས་ཐོག་ནས་ས་གནས་འོས་བསྡུའི་འགན་འཛིན་ནས་གསལ་བསྒྲགས་གནང་དགོས་ཀྱི་ཡོད་པ་དང་། ཨ་ནི་གསལ་བསྒྲགས་ཟིན་པའི་གི་འོས་མི་སོ་སོ་ལ་ཡ་འོས་གྲངས་ཇི་ཐོབ་བསྡོམས་འབོར་འཁོད་པའི་གི་རེའུ་མིག་ཟུར་སྦྱར་དགོས་ཀྱི་ཡོད་པ་རེད། ད་ལྟ་སྒྲིག་གཞི་གཞིར་བཟུང་བྱས་བྱས་ང་ཚོའི་གི་གྲངས་བཤེར་དེ་གྲུབ་པ་དང་ཨ་ནི་སྤྱི་ཚོགས་དྲ་ལམ་ཁག་དང་མི་སྒེར་དེ་འདྲ་ལ་ཡ་ཨ་ནི་ཕར་མ་བཀྲམ་གོང་ནས་དབུས་འོས་བསྡུ་ལྷན་ཁང་ལ་དང་པོ་ནས་ང་ཚོའི་གི་དང་ཤོས་དེ་ད་གྲུབ་འབྲས་ག་རེ་ཡོད་པ་དེ་དབུས་འོས་བསྡུ་ལྷན་ཁང་ལ་ཡ་སྤྱན་འབུལ་ཞུས། འདི་ནས་དབུས་འོས་བསྡུ་ལྷན་ཁང་ནས་སྤྱན་འབུལ་ཞུས་ཚར་བའི་རྗེས་ལ་ཡ་ས་གནས་འགོ་འཛིན་རང་གི་ད་ ད་ལྟ་ས་གནས་འོས་བསྡུ་གི་ལས་ཤོག་སྒང་ལ་ཡ་ཨ་ནི་མི་མང་ལ་ཡ་མཁྱེན་རྟོགས་ཀྱི་ཆེད་དུ་ད་གསལ་བསྒྲགས་ཞུ་ཡ་ད་འདི་གས་ཅིག་ང་ཚོ་ཡོང་གི་རེད་ཟེར་ལ་འདི་ཞུ་ཡིན། ལགས་འོང་། ད་ད་ལྟ་རྣམ་པ་ཚོས་ཀྱི་གསལ་བསྒྲགས་དེ་སྤེལ་བའི་སྐབས་སུ་ཡང་སྲིད་སྤྱི་གཉིས་ཀའི་གི་ཅིག་ད་ལྟ་འོས་གྲངས་ག་ཚོད་ཐོབ་ཡོད་མེད་འདི་དུས་མཚུངས་ལ་ཡ་གསལ་བསྒྲགས་སྦྱར་གནང་གི་རེད་པས། ག་འདྲས་ན། དེ་རེད། ད་ང་ཚོས་ཀྱི་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་སྲིད་སྤྱི་གཉིས་ཀ་གི་ཨ་ནི་གྲངས་བཤེར་དེ་གྲུབ་པ་དང་དང་ཤོས་ང་ཚོས་ཀྱི་མར་བཏང་དགོས་ཡ་དེ་དབུས་འོས་བསྡུ་ལྷན་ཁང་ལ་ཆགས་བསྡད་ཡོད་རེད། དབུས་འོས་བསྡུ་ལྷན་ཁང་ལ་ང་ཚོས་བཏང་ཚར་བ་དང་ས་གནས་ཀྱི་འོས་བསྡུ་གི་ཨ་ནི་ལས་ཤོག་སྒང་ལ་ཡ་ཨ་ནི་མི་མང་ལ་ཡ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་རེད། ད་ག་ནང་བཞིན་ཆོས་བརྒྱུད་རྣམ་པ་ཚོ་གི་ཨ་ནི་ད་ལྟ་གྲངས་ཐོ་རེད། ད་ག་ནང་བཞིན་གྲུབ་འབྲས་དེ་ང་ཚོ་མི་མང་ལ་ཡ་མར་འདུག་གསལ་བསྒྲགས་རིམ་པས་ཕེབས་ཀྱི་རེད་ཟེར་ལ་འདི་ཞུ་ཡིན། སྤྱིར་ས་གནས་སོ་སོའི་གི་སྔོན་འགྲོའི་འོས་བསྡུའི་གི་བྱུང་སོང་བསྡད་གསུམ་གྱི་གནས་སྟངས་རེད། གྲངས་བཤེར་ཕྱོགས་བསྡོམས་ད་ག་ནང་བཞིན་མཐའ་མའི་གྲུབ་འབྲས་བཅས་དབུས་འོས་བསྡུ་ལས་ཁང་ལ་ཕུལ་རྒྱུའི་ཆེད་དུ་འདི་ཚེས་4ནས་11བར་ཉིན་གྲངས་8རིང་གི་དུས་ཚོད་བཞག་ཡོད་པ་རེད། དེའི་རྗེས་སུ་ཕྱི་ཚེས་12ནས་14བར་ལ་ཡ་ས་གནས་ཁག་ནས་ད་དུང་འོས་མི་ཕྱོགས་བསྡོམས་དབུས་འོས་བསྡུ་ལས་ཁང་ལ་འབྱོར་རྒྱུ་བསྡད་པ་རྣམས་ཀྱི་ཆེད་དུ་ཉིན་གསུམ་འཕར་མའི་དུས་ཚོད་ཞིག་ཀྱང་བཞག་ཡོད་པ་རེད། ས་གནས་སོ་སོ་ལ་ཡ་སྔོན་འགྲོའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་ཟིན་པའི་རྗེས་སུ་དབུས་འོས་བསྡུ་ལས་ཁང་གིས་སྤྱི་ཟླ་2པའི་ཚེས་15ནས་ཉིན་གྲངས་10རིང་ལ་ཡ་ཨ་ནི་སྔོན་འགྲོའི་གི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུ་འགོ་འཛུགས་གནང་བྱས། སྤྱི་ཟླ་2པའི་གི་ཚེས་25ཉིན་ལ་ཡ་སྲིད་སྤྱི་གཉིས་ཀྱི་ཨ་ནི་སྔོན་འགྲོའི་གི་འོས་གཞི་ཡོངས་ཁྱབ་གསལ་བསྒྲགས་དང་། དེ་ནས་ཟླ་བ་གཅིག་རིང་ལ་ཡ་འོས་བསྡུ་ལས་ཁང་སོ་སོའི་ཁྱབ་ཁོངས་སུ་འོས་མིར་ཞུགས་མཁན་རྣམས་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་ཉེ་ཆར་བརྒྱབ་པའི་གི་པར་ཚོན་ཁྲ་ཅན་རེ་བསྡུ་ལེན་གནང་བྱས་དབུས་འོས་བསྡུ་ལས་ཁང་ལ་ཡ་འབུལ་རྒྱུ་དང་། དེ་བཞིན་འོས་གཞིར་ཞུགས་རྒྱུའི་འདུན་པ་མེད་རིགས་ནས་དགོངས་ཤོག་འབུལ་རྒྱུའི་དུས་ཚོད་བཞག་ཡོད་པ་རེད། དེའི་རྗེས་སུ་གཞི་ནས་སྤྱི་ཟླ་4པའི་ཚེས་3ཉིན་ལ་ཡ་དངོས་གཞིའི་གི་འོས་གཞི་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་མཚོན་པ་ཡིན་ན་སྤྱིར་བཏང་གི་འོས་བསྡུ་གྲངས་བཤེར་གནང་ཡ་ལ་ཡ་ཁྱོན་བསྡོམས་ཉི་མ་ག་ཚོད། རྩ་བའི་དེ་སྔ་ཡིན་ན་ཉི་མ་བཞི་ལྔ་འགོར་བ་འགྲོ་ཞུ་འདུག་ད་ཡིན་ནའི་ང་ཚོ་ད་ལོ་ཕལ་ཆེར་འདི་ལས་མང་ང་འགོར་མེད་འགྲོ་བསམ་གྱི་འདུག་རོ། འདི་ནང་ལོ་མི་མང་ནང་ལོ་ཆ་ཤས་ལེན་མཁན་མང་པོ་ཞིག་ཡིན་དུས་ཙམ་པ་ད་ཡིན་པས་ན་ག་ཚོད་འགོར་བ་ཡིན་པས་ན་མི་ང་ཚོ་སྒྲིག་གཞི་གཞི་བཟུང་བྱས་ནས་བྱེད་དགོས་བྱེད་ཀྱི་རེད་བ། བྱས་ཙང་ཕལ་ཆེར་ད་ང་ཚོའི་གི་ད་ལྟ་ཚོད་དཔག་ནང་ལོ་ལ་ཕལ་ཆེར་བདུན་ཕྲག་གཅིག་ཉུང་མཐའ་ལ་ང་ཚོས་འགོར་གི་རེད་བསམ་གྱི་འདུག་ལགས་སོ། ང་མཐའ་མ་དེར་ཡ་ད་རྣམ་པ་ཚོས་ཀྱི་སྒྲིག་གཞི་གཞི་བཟུང་བྱས་པ་ཡིན་ན་འོས་བླུགས་ཚར་བའི་མཇུག་ལ་ཡ་ཆུ་ཚོད་24རྗེས་ལ་མ་གཏོགས་གྲངས་བཤེར་གནང་ཆོག་གི་མ་རེད་བ། ལགས་འོང་ལགས་འོང་། སོང་ཙང་འདིའི་རིང་ག་ལ་ཡ་རྣམ་པ་ཚོས་ཀྱི་འོས་སྒམ་འདི་བདག་ཉར་གནང་ས་འདི་ཅིག་ག་པར་གནང་གི་ཡོད་ན། ད་འདི་སྤྱིར་བཏང་ང་ཚོ་ད་ལྟ་ཏག་ཏག་ཞུས་ན་སྲིད་ད་གས་འགྲིག་མི་འདུག་ཡིན་པས་ན་ད་ང་ཚོ་ས་ཆ་ལྟེམ་ས་ཅིག་གང་ལྟར་ད་ངས་གོང་ལ་ཞུས་པ་ནང་བཞིན་རེད། ས་ཆ་ལྟེམ་ས་ཅིག་རེད། ད་ནང་བཞིན་ཡང་འདི་ལས་ག་ལོ་རེད། ད་བསྟན་པའི་གི་ཆེད་དུ་ང་ཚོ་འདི་དཀྲུག་མཁན་ད་ལྟ་འོས་བསྡུ་གི་ཚོགས་མི་སུ་ག་ལོ་ད་བང་རིམ་གཞིར་བཟུང་བཞག་དགོས་ན་རེད། ད་ནང་བཞིན་དུ་བ་ཉལ་དགོས་བྱུང་ན་ད་གང་ལྟར་ང་ཚོའི་གི་ད་བརྟན་པོ་ཅིག་ལ་བཞག་ཡ་གི་འཆར་གཞི་ཞིག་ད་ལྟ་སྒྲིག་བཞག་ཡོད། ལགས་སོ། ད་ག་རང་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།